ཤིས་གངས་རིའི་ལྗོངས་ལ་བཀྲ་ཤིས་ལོ་གསར་ཤར་བྱུང་། རྟགས་དང་རྟེན་འབྲེལ་འགྲིག་སོང་། ཕུ་ནུ་མཉམ་འཛོམས་ཤོར་སོང་། གྲོགས་པོ་རྣམ་པ་ལོ་གསར་བཀྲ་ཤིས་བདེ་ལེགས། ང་ཤེས་རབ་རྣམ་རྒྱལ་ཡིན། ཚང་མ་ལོ་གསར་བཀྲ་ཤིས་བདེ་ལེགས། ང་དབང་ཆེན་ལྷ་མོ་ཡིན། གྲོགས་པོ་ཚོ་ང་ཚོའི་བཀྲ་ཤིས་བོད་ཀྱི་ལོ་གསར་ཟེར་བའི་ཆེད་སྒྲིག་ལེ་ཚན་ནང་ཕེབས་པར་དགའ་བསུ་ཡོད། རྣམ་པ་གཉིས་ང་ཚོ་གི་ལེ་ཚན་ནང་ཞུགས་པར་དགའ་བསུ་ཞུ། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རེད། ད་དེ་རིང་ང་ཚོ་གི་སྐུ་མགྲོན་འདྲ་ཡིན་ན་ཁྱུང་མཆུ་རྩྭ་ཐང་ཆེན་མོ་གི་ཁུ་བྱུག་སྔོན་མོ་མགོན་པོ་བསམ་གྲུབ་ལགས་རེད། དགའ་བསུ་ཞུ། བཀྲ་ཤིས་བདེ་ལེགས། ཚང་མ་ལོ་གསར་བཀྲ་ཤིས་བདེ་ལེགས། གཞན་པ་དེ་འདྲ་བྱས་ན་སྨར་ཁམས་ནས་ཕེབས་པའི་ཚེ་སྒྲོན་ལགས་རེད། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་ལོ་གསར་བཀྲ་ཤིས་བདེ་ལེགས། ཨོ་དགའ་བསུ་ཞུ། ལགས་སེ། ངའི་ཁུ་བྱུག་སྔོན་མོ་ཟེར་བ་རེད། ཀུ་ཀུ་ཟེར་བཙལ་འོང་རྒྱུར་སོང་ཤག་ཡིན་རེད་ཡིན་རེད། ཕུ་བུ་ཐི་ཐི། ཅི་ག་ཟིག་ངའི་མྱིང་ཆེ་ཐག་སོང་། ཨ་རེད། ཅི་མིན་ནི་སྐད་ཆ་བཤད་ཕོད་མ་ཐི། མ་གཞི་ཁྱུང་མཆུ་རྩྭ་ཐང་ནང་ལ་གུ་གུ་མང་པོ་ཡོད་རྒྱུ་རེད། ཁུ་བྱུག་མང་པོ་ཡོད་ནི་རེད། དབྱར་ཕྱིན་ན་ད་མང་པོ་ཡོད། ད་ཤ་ཁུ་ཡི་གྲོགས་ལས་འདྲ་ཅི་རེད་ཟེར་སྣོད་རྒྱག་ཁྱེར་རེ་དེ་རེ་བཏགས་ཚར་ལེ་རེད། བཀའ་དྲིན་ཆེ། ངོ་མ་དྲང་པོ་ཉན་དང་། ངོ་མ་ང་ཚོ་གི་གར་སྟེགས་ཐོག་ལ་མང་པོ་ཕེབས་ཡོད་ར་ཁྱེད་རང་གི། ཨ་རེད། ད་ང་ཚོ་གི་ཞི་ལི་ལོ་གསར་འདྲ་ཡིན་ན་འདྲ། དེ་ནི་ངོ་མ་གི་ཉིས་སྟོང་ག་ཚོད་རེད། 2008་9་སྐབས་ཁོ་ལ་ལོ་གསར་དགོང་ཚོགས་ནང་ལ་ཞུགས་རེད། 2012་ར། 12་རེད། 2012་ལོ། ཨོ་རེད། རེད། འབྲས་ལན་འགྲན་བསྡུར་ནི་ནོ་རེད། དེ་ནས་དེ་ལོ་གི་ལོ་གསར་དགོང་ཚོགས་ཡང་ཤ་ཡེ་མོ་ཤེས་བླངས་ནི་རེད། ཤ་ཡེ་མོ་ཤེས། ཨ་ཁུ་ཁུ་ཤུ་གང་ང་བར་ད་ཤ་ཡེ་མོ་ཤེས། ཤ་ཡེ་མོ་ཤེས། ང་ལ་གདོང་ལེན་བྱེད་ནི་བ་ཁ་རུ། རེད་རེད་རེད། གདོང་ལེན་ཅི་རེད་ཅི་རེད་ང་གཉིས། ཐོག་མ་ནས་འུ་ཚོ་གྲོགས་པོ་ཚོ་ལ་གདོང་ལེན་བྱེད་པའི་ག་ན། ཆོག་གི། ཆོག་གི། ད་དེ་རིང་ལོ་གསར་དེ་རེད། ལོ་གསར་འཚམས་འདྲི་བྱོས། ང་ཚོ་ཨ་འདི་ཁུ་བྱུག་ཁུ་བྱུག་ཟེར་དེ་གི་སྐད་སྙན་པོ་ཅིག་ཡོད་བསམ་འདུག་ཡོད་ཀྱི་ར། ཟེར་ལི། ཁུ་བྱུག་སྔོན་མོ་སྐད་ཅི་འདྲ་ཅིག་འདུག་ཅི་ཉན་ཨ། འཇོལ་མོ་ཅིག་དེ་རིང་ཁུ་བྱུག་དང་འཇོལ་མོ་གཉིས་ལ་བཅར་འདྲི་ཅིག་བཟོ་བ། དེ་ན་དེ་རིང་ད་བཀྲ་ཤིས་པའི་ལོ་གསར་འདི་ཨ་མདོ་སྤྲོ་ལེན་ཟེར་ལེ་ན་རེད། ལགས་སེ། ཡ་ཡ། བདེ་ཆེན་པོ་ཞིག་ལ་ལ་ཞིག་ལེན། རྒྱ་མགོ་ཧ་དང་ཨ་ཁུ་ཞིག་རྒྱ་སྐད་ལ་བུ་དང་ཚ་བོ་ཞིག་རྒྱ་འདབ་མ་དང་ཧྲི་མོ་སྐོར། ཆུ་འདྲ་འདྲའི་ཁྱིམ་ཚང་ལྷུན་གྲུབ་ཞིག་རེད། ཆུ་འདྲ་འདྲའི་ཁྱིམ་ཚང་ལྷུན་གྲུབ་ཞིག་རེད། ཨ་ཁེ། སྤྲོ་མོ་ཉན་ཤེས་སོང་། རེད་ཡ། རེད། ལོ་གསར་གི་རྣམ་པ་ན་དེ་སྤྲོ་མོ་འགི་ལེ། ཨོ་ཡ། གྲི་མགོ་ལ་ཕ་དོ་ཨ་ཁུ་བཞུགས་ཟེར། ད་ཡང་ཅིག་ཟིག་ལེན་རྒྱུ་རང་སོང་ན་ད་ཡང་ད་རུང་འདི་མོ་གི་གླུ་མ་ཡོད་པ་རེད། འཇོལ་མོ་གི་འདི་འགྲིག་གི་རེད་ཟེར་ལེ། འགྲིག་འདུག་གི་རེད་དེ་ནི། གྲི་མགོ་ལ་ཕ་དོ་ཨ་ཁུ་བཞུགས། དེ་ནི་གྲི་རྒྱ་སྐད་ལ་བུ་དང་ཚ་བོ་བཞུགས། བུ་དང་ཚ་བོ་བཞུགས། རྒྱ་འདབ་ལ་མ་དང་ཧྲི་མོ་སྐོར། ཆུ་འདྲ་འདྲའི་ཁྱིམ་ཚང་ལས་ཆེན་ཟིག་རེད། ང་འདི་ན་ཕན་འདུག་གི་ཞིག་ལང་གི་ཤོག་ཨ་ན་ཚེ། ཨོ་ཡ། ལགས་སེ། ངོ་མ་ཁྱིམ་ཚང་ལས་ཆེན་ད། ཕ་མ་མགོ་འཛང་ཡིན་གི་ཁྱིམ་ཚང་ཡིན་ན་ད་དེ་ཅི་ཅི་ཅི་ཡིན་ཨེ་རེད། ངོ་མ། དེ་རེད་དེ་རེད། ལགས་སེ་ལགས་སེ། ང་ཚ་སྨར་ཁམས་འདྲ་བྱས་ན་ད་གཞས་གི་ཕ་ས་ཟེར་ཨེ་རེད། ཁྱོད་ཚོ་ཆུང་ཆུང་གི་ནས་ད་གཞས་དེ་ཚོ་མང་པོ་ཉན་དེ་འདྲ་ཚོ་འཚར་ལོངས་བྱུང་ཟིག་ཅི་ཨེ་རེད། རེད་རེད་གི། ད་ལྟ་ཁྱོད་རང་གི་ལེན་རྒྱུ་དེ་ཚོ་ཡིན་ན་ཚང་མ་ཁྱོད་ཚོ་སྨར་ཁམས་གི་དམངས་གཞས་རེད་དང་ཁྱོད་རང་གི་ས་གཙང་བཟོ་རྒྱུ་གི་དེ་འདྲའི་གཞས་ཡང་ཡོད་རེད་ཟེར་ཨེ་རེད། དམངས་གཞས་ཡང་ཡོད་རེད། ད་མང་ས་ནས་ང་རང་གི་ས་གཙང་བཟོ་རྒྱུ་གི་གཞས་དེ་ནི། ཁྱོད་རང་གི་ས་གཙང་བཟོ་རྒྱུ་དེ་ཚོ་ཕལ་ཆེར་གཞས་གི་རྣམ་པ་འདྲ་རེད་དང་ཡང་ད་ཚོ་དེ་རག་དང་། ཟུང་འབྲེལ་འདྲ་བཟོ། ཟུང་འབྲེལ་འདྲ་བཟོ་ས་གཙང་བྱེད་འདྲ་རེད། མང་ས་ད་དམངས་གཞས་མགོ་ནས་ད་ཡིག་ཚད་དེ་གི་ད་དེ་འདྲ་འདྲ། ཁྱེད་ཚོ་གི་རེད་རྒན་དེ་གི་དེ་འདྲ་རོ་སེ་བཟོ་མི་འདུག་དེ་འདྲ་རེད། ཨོ་རྒན་ཚང་གི་གཞས་ཚིག་བྲིས་ས་ཁྱོད་རང་གི་གདོང་དེ་ལ་ཕར་བཞག་འདི་གདོང་དེ་ལ་ཕར་བཞག་འདི་བཟོ་མི་རེད། འདེད་གཏོང་དེ་ད་རུང་གཞས་གི་འདེད་གཏོང་རེད་དང་ཡང་མིན་ན་འདེད་གཏོང་གཞན་པ་སློབ་སྦྱོང་བྱེད་ལེ་རེད། འདེད་གཏོང་དེ་ད་སོ་མང་ས་འདྲ་ཡིན་ན་ད་དམངས་གཞས་ནང་འདེད་གཏོང་རེད། གཞས་གི་འདེད་གཏོང་རེད། ཁྱོད་འདྲ་བྱས་ན་ད་དྲ་ཐོག་ནས་སྐད་གྲགས་པོ་སོང་ཟིག་དེ་འདྲ་ཅིག་རེད་ཨེ་རེད། རེད་རེད། དྲ་ཐོག་དྲ་ཐོག་ལ་ཐད་གཏོང་ཟིག་ག་དྲ་མོ་ཡོད། འདི་གི་འདྲི་འདྲ་ཡི་གླུ་འདྲ་གཏོང་རེད་དེ་མི་མང་ས་གི་གླུ་ཡ་སི་མ་གི་ཧ་ལས་དགའ་དོ། ལགས་སེ། ཐད་གཏོང་བཟོ་ནས་ལོ་ག་ཚད་རིང་སོང་གི། ད་ལོ་གཉིས་དང་གསུམ་ཟིག་ཅིག་རེད་ཤོར་རེད། རེད། ད་ད་ལྟ་འདྲ་བྱས་ན་ངོ་མ་འཕྲིན་སྦྱོར་གསར་པ་ཟེར་ནས་ཡོང་ཁོ་རང་གི་བརྟན་པོ་ཡག་མོ་རེད། ཨོ་ཡ། རེད་རེད། ད་ཅིག་གི་དུས་རབས་དང་བསྟུན་ནི་འདྲ་བའི་མ་སོང་ད་མང་ཆེ་ཤོས་སུ་དེ་འཇོག་གི་འདུག་གི་རེད་ཅིག་འགྲིག་གི། ད་ལྟ་འདྲ་བྱས་ན་ངོ་མ་རང་ལ་ད་སྐད་བརྡ་དེ་འདྲའི་སྙན་མོ་ཡོད། འཇོན་ཐང་ཡོད་ན་དེ་བུ་དེ་ཚོ་བེད་སྤྱད་ནས་རང་གི་ད་གླུ་ཡིན་ན་འདྲ། རང་གི་འདི་ཅི་ཟེར་གི་རང་ཉིད་ཡིན་ན་འདྲ་ཕར་ངོ་སྤྲོད་ཡོད་ས། དྲིལ་བསྒྲགས་བཟོ་ས། ཁྱབ་བསྒྲགས་བཟོ་ས། དེ་རེད། དེ་རེད། ངོ་མ་དཔེ་ཡག་པོ་རེད། ད་རེས་ང་ཚོ་ཁ་བརྡ་བཟོ་དེ་དེ་ཟེར་ཟིན། སྔོན་མ་འདྲ་ཡིན་ན་ད་ས་ཐག་རིང་པོ་ནས་འོང་དགོས་ར། དེ་ནས་འགྲོ་སོང་རེད། དེ་ནས་མི་གླ་རེད། དུས་ཚོད་མང་པོ་ཅིག་བེད་སྤྱོད་དགོས་ར། དེ་ནས་ག་དེ་ཆེན་པོ་ཅིག་ནང་འགྲོ་ན་དེ་ཡོད་གོ་སྐབས་ཅིག་འོང་དགོས་ཀྱི་རེད་ལེ། ད་དེ་རིང་སང་ཉིན་འདྲ་ཡིན་ན་མི་རེ་ལ་ཁ་པར་རེ་ཡོད་རེད། དེ་ནས་དྲ་ཡག་མོ་ཅིག་ཡོད་ན་དེ་ནས་ཐད་གཏོང་བཟོ་ན་ད་ང་ཚོ་གི་རྒྱལ་ཡོངས་མ་ཚད་པ་འཛམ་བུ་གླིང་ལ་ཁྱབ་བསྒྲགས་བཟོ་ཐུབ་རེད་ཨ། ངོ་མ་རེད། དེ་ཡང་ད་ཐབས་ཤེས་ཡག་མོ་ཅིག་རེད་གི་ལ། དེ་དང་པོ་ཟ་ནི་འདན་རེ་ནི་ཁྱོད་རང་སྨར་ཁམས་གཞས་གཅིག་ཀྱང་འདན་འདི་ཟིན་ཐད་གཏོང་བཟོ་རེད། དང་པོ་ཟ་སྨར་ཁམས་གཞས་མོ་ས་སྨར་ཁམས་གཞས་འདྲ་གཏོང་དེ། ལགས་སོ། སྨར་ཁམས་གཞས་བཏང་ན་ད་ཞིག་ཡིན་གི། ཏག་ཏག་ཡག་གི། ད་ལྟ་ང་གཉིས་འདི་ལོ་གསར་ཡོང་གོ་དུས་སྒོ་ནས་ཐུག་ཐལ་མོ། དེ་ནས་སྨར་ཁམས་གི་གཞས་ཟིག་མཉམ་དུ་རང་སྒོ་ཁ་ནས་རྩེད་མོ་རྩེ་རྒྱུ་ར་ཞིག་བླངས་ན་ད་ཞིག་ ཡ་ད་ཁྱོད་གཉིས་རྩེད་མོ་མ་རྩེ་འདི་ནས་ཅི་ལེན་ཐུབ། ཟེར་ལེ་ཡ། ད་ཅི་ག་ཟིག་གི་ད་རུང་ད་ཅི་ཅི་ཁ་བརྡ་ཡག་པ་ཡིན། རེད་རེད། ད་དེ་རིང་དཔེ་བོ་མེད་ན་སྒྲ་སྙན་གི་ལེ། ད་དང་པོ་འདྲ་སེ་ཚེ་སྒྲོན་གི་ཅི་གཏོང་ག་ར། དེ་ནས་ཁྱོད་གཉིས་མཉམ་པོ་ཅིག་ཁོ་གི་ཁོ་ལ་གོ་སྐབས་ཅིག་སྤྲད་རོགས། ད་ད་ང་གི་མ་འོངས་པ་ན་གོ་སྐབས་ཡོད་ན་ད་མི་རིགས་ཟིག་གི་དམངས་གཞས་སྦྱང་རྒྱུ་གི་བསམ་པ་ཡོད། ད་ཏག་ཏག་ཡོད། ད་ཤེས་གི་ཡོད། ལེ་ལེན་ཆུ་རེད། ནི་ད་རེས་ལོ་གསར་རེད། ང་ཚོ་གྲོགས་པོ་ཚང་མ་ལ་སྨར་ཁམས་གི་གཞས་སྙན་པོ་ཅིག་བཏང་ནི་རེད། ཡོད། དེ་ངས་2023་ལོ་གི་ལོ་རྒྱུས་གསར་པ་སྨོན་འདུན་ཟེར་རྒྱུ། ཨོ་རེད། དེ་ཐུང་ཐུང་ཅིག་ཏུ། ལགས་སེ་ལགས་སེ། གངས་ཀྱི་འོག་ལ་བོད་ཀྱི་ལ་འོག་ཐོ་རེ་ལོ་ལོ། ཧ་ལ་རེ་ལོ་ལ་ཐོང་སོ་ནི་འཛི་ལེ་ཤོ་ཡ། ཧོ་སོང་གི་ཧོ་ལ་ཉེ་མོ་ནི་ཏོ་ལེ་རོ། ཧོ་མེ་འཇུ་ཡ་ལ་པོ་མེ་ནི་སོ་ལེ་གེས། བཀྲ་ཤིས་བདེ་ལེགས། ཨོ་ད་ཅང་འདྲ་འདྲ། ད་ད་ཡིན་ངས་རྫུན་བཤད་མེད་གི་ལ། ལགས་སེ། ད་ཚེ་སྒྲོན་འདྲ་ཅིག་ནི་ཁྱོད་ཚོ་ཕ་མ་ཚོ་སྐད་ཡག་མོ་ཡོད་ཀྱི་ར། ང་ཚོ་མ་གཞས་གཏོང་ག་དྲ་མོ་རེད། ང་གསར་པ་འདྲ་ཡིན་ན་ཆུང་ཆུང་ནས་གཞས་སུ་མ་གཏོང་མ་རེད། གཞས་གཏོང་ག་ཡོད་མ་རེད། གཞས་འཁྲབ་རྒྱུ་དགའ་འདྲ་ཡོད་རོ། ང་གསར་མ་གི་ནུ་རྒྱུ་དེ་འདྲ་ཟེར་ཤི་རེད། ང་ཚོ་མི་མང་འདྲ་འཛོམས་གླུ་གཏོང་དགོས་རེད། ད་གླུ་གཏོང་མི་ཅི་སོང་འགྲོ་ཕོད་མི་ཅི་ཡོད་མ། ང་ཆུང་ཆུང་གོ་ནི་གླུ་གཏོང་དེ་འདྲ་འགྲོ་ཉིན་ད་སོང་ཆོས་ཟེར་ཚེ་དེ་གླུ་གཏོང་མི་ཅི་ལ་ཡོད་མ་རེད་ཟེར་ཤི་རེད། དེ་ནི་ང་གླུ་གཏོང་མ་ཚོ་འགྲོ་ཕོད་ལེ་མི། ང་ད་སློབ་གྲྭ་འདྲ་འདོན་དེ་རེད་དེ་པི་ཅི་པི་ཅི་གཏོང་འདི་འདྲ་རེད་མི། སློབ་གྲྭ་ནང་ལ་ཡོད་དུས་ནས་རྫི་ས་རྫི་ས་གཏོང་དེ་རེད། སློབ་གྲྭ་ནང་ལ་སློབ་གྲྭ་སློབ་ཆུང་འདོན་དུས་པི་ཅི་པི་ཅི་གཏོང་མྱོང་། ཐེངས་མ་ལ་གཉིས་གསུམ་ཞིག་གཏོང་མྱོང་། རེད་རེད་རེད། དེ་དུས་གཏོང་དུས་དགེ་རྒན་ཚང་གི་ཡག་མོ་གཏོང་འདུག་ཨ་ཟེར་དུ། དེ་དུས་དེ་འདྲ་ཟེར་ཞིག་དུ་ང་ཕྱིར་ཟེར་གི་ང་རང་བློ་ཕར་གཏོང་རྒྱུ་དེ་རེད་མི་སྲིད། ད་ང་ཡག་མོ་འདྲ་ཅིག་གཏོང་ཤེས་མ་དྲན་མྱོང་། དགེ་རྒན་ཚང་གི་དེ་འདྲ་ཟེར་འོང་དུས་ངོ་མ་རང་ལ་ཡིད་ཆེས་འདྲ་དྲང་ཡོང་རེད། ད་པི་ཅི་ཅིག་གཏོང་རྒྱུ་མ་འོང་ང་གཏོང་རྒྱུ་ཤོད་ནོ་འདྲ་དྲན་ནོ། རེད་རེད་རེད། ད་མ་གཞི་དེ་ང་ཚོ་ས་ཆ་གཅིག་དེ་ས་ཆ་ག་ན་གཉིས་རེད་ཟེར་རྒྱུ་དེ་གཅིག་ནི་ང་ཚོ་སྐད་ཆ་བཤད་དེ་སྐད་ཆ་ཉན་འོང་དེ་གོ་འོང་དེ་ལས། རེད། གཉིས་ནི་ད་ང་ཚོ་གི་གླུ་ལེན་རྒྱུ་དེ་གི་ལུགས་སྲོལ་གོ་འོང་དེ་ལས། དཔེར་ན་ད་ང་ཚོ་གི་འབའ་གཞས་ཟེར་ན་སྨར་ཁམས་གི་གཞས་ཟེར་ན་བདེ་ཆེན་གི་གཞས་ཟེར་ན་ད་མ་གཞི་འདྲ་ས་དེ་མང་པོ་ཡོད་དེ་ཡང་སོ་སོ་ལ་ཁྱད་ཆོས་ཡོད་དེ། དཔེར་ན་ཚེ་རིང་ལགས་ཀྱིས་ད་ལྟ་ལེན་འོང་དེ་ཨོ་ཕལ་ཆེར་འདི་སྨར་ཁམས་གི་གཞས་རེད་བསམ་བསམ་ཅིག་དེ་འདྲ་ད་ང་ཚོ་ས་གནས་གི་ཁོ་རང་མཚོན་རྟགས་འདྲ་ཅིག་རེད་གི་ལ། རེད་དེ་རེད། སྤྲོ་མོ་ཉན་དང་ངོ་མ། ཚིག་གི་འབྱོར་སྟངས་དང་དེ་ཡང་ཚིག་གི་མི་འདྲ་ས་ཡོད་གི་མོ། ས་ཆ་ག་ཡི་སྐད་གི་ཞིག་ཡ་ར་མ་ར་བཤད་པའི་ཤེས་ཟེར། དེ་རེད་དེ་རེད། འདི་ཡ་ར་ཅི་རེད་ཟེར། ལགས་སེ་ལགས་སེ། དེ་ནས་ད་རེས་མགོན་པོ་བསམ་གྲུབ་ཀྱི་ལོ་གསར་ནང་ལ་ཡང་རང་ཚོ་ཅིག་སྐྱིད་པོ་སྤྲང་གཏོང་ཐེར། ད་ཅིག་ད་ཚང་སྤྱིར་ཁམས་པ་བརྙན་འཕྲིན་ན་ཐེངས་མ་མང་ང་ཡི་མཉམ་འབྲེལ་རེ་ཡོང་ནི་རེད། གོ་སྐབས་མང་ང་བདག་ལ་བྱིན་ནི་རེད། ང་རང་གི་ངོ་ཐད་ཀྱི་བཤད་སོང་ན་ཁམས་པ་བརྙན་འཕྲིན་འདི་དང་ཅིག་བཀའ་དྲིན་ཆེན་པོ་ཅན་ཡིན། དེ་གི་ད་ཚང་ཡང་ད་ཆུ་འདི་ལོ་སར་དགོང་ཚོགས་ང་ཆུ་རོལ་ཚོགས་དེ་ག་ནས་བསྡད་ཐོན་ནི་རེད། དེ་བཞིན་དེ་ང་ཆུ་ར་ཅིག་དམིགས་བསལ་གི་ད་ཅིག་མདོ་དབུས་ཁམས་གསུམ་ཚང་མ་ཅིག་འཕྲོད་ནི་འདྲ་བོ་ལ་ཟིག་ཅིག་དམིགས་བསལ་གི་གྲ་སྒྲིག་འདྲ་བོ་ཡིན་ད་དེ། དེ་གི་ཞོར་ལས་ཡག་མོ་ཟིན་ནས། རེད། རྐྱང་གཞས་ཟིག་གོ་སྒྲིག་བྱས་ནས། ག་ཚོད། ང་ཚོ་གི་གཞས། གྲ་སྒྲིག་ཡུན་རིང་པོ་བཟོ་དགོས་ཤིག་ ང་ཚ་ད་རོལ་མཚོ་འདྲ་ཅིག་ནི་མི་གཅིག་འདྲ་འདྲ་མ་རེད། རེད་རེད། མི་མང་པོ་ཆ་རྐྱེན་འཛོམས་གི་རེད། ད་རོལ་མོ་བཟོ་སྟངས་ཡིན་ན་འདྲ། ལེན་ལུགས་ལེན་སྟངས་ཡིན་ནའང་འདྲ། བདེན་གི། སྤྱིར་ད་ངི་རོལ་ཚོགས་གི་ལོ་རྒྱུས་བཤད་སོང་ན་ཙིག་ཙིག་ཡང་ཅིག་རང་སུ་བཤད་རྒྱུ་ཡ། དང་ཟེར་ཡ། ཉི་མ་གཉིས་གསུམ་ཅིག་བཤད་དགོས་ལ། ད་ཡང་ཅིག་མདོར་བསྡུས་འདྲ་ཟིག་བཤད་ན་ཅིག་རང་གི་སྔོན་མ་ཡང་རོལ་ཚོགས་བཙུགས་ནི་རེད། དེ་དུས་ཡིན་ཚིག་གི་ང་ཆོ་རང་གི་གྲོགས་པོ་གི་ལྷ་ན་དགའ་ཕྱོགས་གཅིག་གི་ཡོང་ནི་རེད། དགའ་ཕྱོགས་གཅིག་གི་སྟེང་ནས་ཡོང་དུས་ཡང་ཅིག་ཡུན་རིང་བོ་འགོར་དུས་ཅིག་རང་རང་སོ་སོ་ཡང་ཅིག་བསམ་ཚུལ་མི་འདྲ་ས་གི་སྟེང་ནས་ཅིག་རེད། དཀའ་ལས་འདྲ་ཡོད་གི་མོ། དེ་རེད་དེ་རེད། ད་ག་ནས་དེ་ང་རང་གི་ཅིག་གཙོ་བོ་འདྲ་བོ་ཡི་ད་དེ་ཆེད་དུ་ཁུར་གི་སྒྲ་སྤྲོད་ནི་དེ་འཇམ་པོ་དེ་བུད་ནི་རེད། དེ་བཞག་དུས་དེ་ཅང་ཚོ་གནད་དོན་འདྲ་ཅང་ཆེན་པོ་འབུད་མི་ཐུབ་གི། དེ་གི་ཞིག་གི་ཡང་ད་རང་གི་ཆིབས་འཛིན་ན་དེའི་ནང་ལྟར་རེ་སོང་གི་བསྡད་ན་འགྲིག་གི། དེ་གི་ད་གཙོ་བོ་མ་ཡིན་ཟིག་གི་དམངས་ཁྲོད་གི་གླུ་དེ་གི་གཞི་བཟུང་ད་དེ་དེ་གི་རོལ་མོ་སྒྲིག་སྟངས་ད་དེའི་སྟེང་ནས་ཅིག་གི་དེང་རབས་དང་བསྟུན་ནི་ཡི་ཆེ་བ་ཆུང་བ་གི་དེ་གི་ད་ཅིག་གི་ཚོད་ལྟ་རང་བཞིན་འདྲ་བོ་ཡི་ཡོང་ནི་ཡིན། དེ་རེད། དེ་གི་སྔོན་མ་སོ་ཡང་ཆོས་ཁམས་བརྙན་འཕྲིན་ན་ཡོང་ངི་རོལ་ཚོགས་གི་འདི་བྱང་གླུ་བཀྲ་ཤིས་དགུན་ཆར་འཇམ་པོ། ཨ་མ་ཚེ་རིང་ལོ་བརྒྱ་འཇམ་པོ་དེ་ཡི་བླངས་ནི་རེད། དེ་རེད། ད་ག་སོ་ནི་ཞིག་གི་རང་གི་ཅིག་གི་རྩིབ་གི་གྲོགས་པོ་གླུ་དགའ་ནི་གླུ་ལེན་གི་ཡོད་ནི་དེ་འཇམ་པོ་དེ་སོ་མང་ང་དེ་རོལ་ཚོགས་དེ་ལས་ན་ཆེས་དང་ཐོག་ཆེས་གོམ་པ་སྤོ་དགོས་གི། ཆེས་དཀའ་ལས་རྒྱག་དགོས་གི། ལ་ཚོགས་འབྲི་ནི་ཞིག་གི་མང་གི། དེ་གི་ད་ག་ནི་ཅིག་རོལ་ཚོགས་ག་ལ་གང་ཙམ་ལས་གོ་ནས་ཡོད་གི། དེ་ཞིག་གི་དྲང་མོ་བཤད་ན། ང་རང་གི་ངོ་ཐད་ཀི་བཤད་སོང་ན་ར་ཙི་གི་ཟིག་འགྲིག་འདུག་གི་བསམ་གི། ད་ནི་ཁྱེད་ཆོ་ཁམས་པ་བརྙན་འཕྲིན་ནམ་སོང་སོང་ན་ར་ཏག་ཏག་ཨ་ཆོ་ཚང་མས་ཕྱིར་རྗེས་ཟེར་རེད། ཏག་ཏག་ཨ་ཅིག་གི་བཀའ་དྲིན་བྱས་རྗེས་ཆེན་པོ་ཡོད་ཟེར། ཡོད་དེ་ཡོད། དེ་གི་སྤྱིར་བོད་ནང་དེ་རིང་ཁ་སང་ད་མཚོན་སོང་ན་ཙི་གི་ཟིག་རོལ་ཚོགས་ཁ་ཁེར་ཡ་ར་འབུད་གོ་ནི་གང་རེད། ད་ཡང་ཅིག་གི་དམངས་ཁྲོད་ཀི་གཞི་བཟུང་ད་དེ་ཡོང་གོ་ནི་ཅང་པོ་ཙི་གི་ཟིག་ཉུང་ཤོས་འདྲ་བོ་རེད་མོ་རེད། དེ་ཅང་ད་དེ་ཡང་ཨ་ཆུ་ཅིག་རྨང་གཞི་ད་འདྲ་མི་འདྲ་མདོ་དབུས་ཁམས་གསུམ་རྨང་གཞི་འདྲ་མི་འདྲ་མང་ནི་རེད། ད་ང་ཡིན་ན་ཅིག་རང་ཉིད་ཨ་མདོ་ཡིན་པའི་ཆ་ནས་ཅིག་ཨ་མདོའི་སྲོལ་ལས་ན་ཙི་གེ་ཆུང་དུས་ནི་གི་ནི་ཉམས་མྱོང་དང་དེའི་འཚོ་བའི་ཁྲོད་ནས་ལག་ཆགས་ནི་གི་རེད། དེ་གི་གཞི་འདྲ་བོ་བཟུང་བས་དེའི་སྟེང་ང་ད་བོད་གི་མདོ་དབུས་ཁམས་གསུམ་གི་དབུས་གི་མངའ་རིས་གི་གར་ས་གར་གི་ཅིག་རྨང་གཞི་དུ་བ་ཚོ་ཐུབ་ཚོད་གི་སློབ་སྦྱོང་ཡིན་ད། ད་རྗེས་མ་འདྲ་ཅན་ཨེ་ཨ་ན་ནི་སྨར་ཁམས་གཞས་ཚིག་གི་ཁྱོད་ཚོ་རང་ཚོ་ཅི་ལེན་དོ། ད་སེ་ལེ་གཞས་གི་སྨར་ཁམས་གཞས་ངས་སྔོན་མ་ཐེངས་མ་མང་ང་སྦྱངས་མྱོང་། སྦྱངས་ཡིན་ཁྱེད་རང་ལེན་རྒྱུའི་འཆར་གཞི་ཡང་ཡོད། ད་དེ་མོ་གི་ཅིག་ཚད་ལྡན་ཡག་པ་ཡོང་མི་ཐུབ་གི། མ་ཐུབ་དུས་ད་ལྟ་ཁིར་གི་ས་གནས་སོ་སོ་ད་ལྟ་གོང་ནས་བཤད་གོ་རྒྱུ་རེད། རིག་གནས་རྐྱང་རེ་ཡོད་གི། དེའི་དེ་གི་དཔེ་བཞག་ན་ཅིག་མངའ་རིས་གི་གླུ་འདྲ་འདྲ་ཡང་ན་སྨར་ཁམས་གི་གླུ་ཡིན་ན་འདྲ་གང་རྐྱང་པོ་དེ་ཡིན་ན་མིན་ན་ཨ་མདོའི་རྡུང་ལེན་གི་འགྱུར་ཁུག་ནང་བཞག་བླངས་བཞག་ན་དེའི་ས་གནས་དེའི་རིག་གནས་དུ་མི་ཡོང་ནོ་གི། དེ་རྡུང་ལེན་རེད། དེ་ཡང་ཅིག་ཨོ་དེ་ཡང་དེ་ཅིག་རྣམ་པ་དེ་འགྱུར་འགྱོ་ནི་ཁིར་གི་གླུ་དེ་ཡང་ཁིར་གི་སོ་སོ་དེ་ཁྱད་ཆོས་ཡོད་གི་རེད། དེ་ཁྱད་ཆོས་དེ་ད་ཅིག་སྦྱང་རྒྱུ་གལ་ཆེན་པོ་རེད། དེ་ནས་དེ་གི་ད་རུང་གནས་སྐབས་ཀྱི་ལེན་མ་ཧུད། ད་དེ་ནས་ཡང་ཁྱོད་གཉིས་མཉམ་པོ་ཅིག་ལེན་དང་། ཡོད། སྒོ་རྩ་ནས་ད་རེས་ཅིག་ལེན་ཡོད་སྲིད་མ་རེད། རེད། ཕལ་ཆེར། ཁོ་གཉིས་མ་གོ་གོ་ནི་ཁོ་གཉིས་སྦྱོང་དུ་ཡོད་ས་ལ། ཡོད་ས་རེད། ཡོད་ས་རེད། ཡ་ཡ་ཡ་དེ་ནས་ད། ད་ཁྱོད་དྲི་བ་མ། སྔོན་ནས་རྒན་ལགས་ཀྱིས་ཟེར་དགོས་སོང་ཟེར་མ་ཕོད། ཚིག་གཏོང་གི་ཟེར་ཨེ། དེ་རིང་ལོ་གསར་འགྲིམ་འོ་ཆུ་ཚང་མས་ལེན་ན། ཡ་རེད་ཡ། ཡ། ད་ཁྱོད་གཉིས་ཡ། ཚང་མས་ཚང་མས་ལེན། ངེད་གཉིས་དགའ་ས་ཁྱོད་མི་རེད། རེད་རེད་རེད། ཁྱོད་ལེན་མི་གཅིག་གི་རེད། ལྟད་མོ་ལྟ་མི་གཅིག་གི་རེད། དེ་ནི་ངེད་གཉིས་ལྟད་མོ་ལྟ་མི་རེད། ག་འདི་ལེན་འོང་ལེ། རྒན་ཁྱོད་ཅི་ལེན་ཤེས། ངས། ཅི་ལེན་ཤེས། ཚེ་རིང་མཚོ་མོ། ཚེ་རིང་མཚོ་མོ། ཡ། ཚེ་རིང་མཚོ་མོ། ཚེ་རིང་མཚོ་མོ་ག་དུས་དགོས་མ་རེད་ག་ནི་ཤེས། ཡ། མཚོ་མོ། ཚེ་རིང་མཚོ་མོ་དུ་ཞིག་གཅིག་མདོ་དབུས་ཁམས་གསུམ་ཚང་མ་དེ་ལེན་ཤེས་ནི་དུ་མོ་རེད་མོ་རེད། ཁྱབ་རྒྱ་ཆེན་པོ་འདྲ་རེད་ལ་དེ། ངས་འོང་ལེན་ཤེས། དེ་ཚོ་ལེན་ཤེས། མ། ངོ་མ་ཅན་གི་ད་ལོ་གསར་ཚར་དུས་ནས་དཔྱིད་ཀ་སླེབས་ཡོང་ལེ་རེད། དཔྱིད་ཀ་སླེབས་ཡོང་དུས་ནས་ཞི་མོ་རེད་ལེ། ཞི་མོ་རེད་ནས་སྲན་མ་དང་ལན་སུ་བཏགས་རེད་ཡོང་ལེ་རེད་ལེ། དེ་ནས་སྲན་མ་མེ་ཏོག་ཤར། ལོ་ཆུང་བསམ་པ་དགའ། ལོ་ཆུང་བསམ་པ་དགའ། ཚིག་ཡག་མོ་རེད་ན་ངོ་མ། ངོ་མ་རེད། མོ་ད་ལྟོ་ཚིག་ད་ལོ་ཐོག་ཡག་ནོ་ཁོ་ཐག་ཡིན། ཨོ་ཡ། ངས་ཅི་ད་དེ་འདྲ་ཅི་རེད། རེད་རེད། ད་རེས་འུ་ཚོ་ལོ་གསར་དགོང་ཚོགས་ནང་འདྲ་བྱས་ནས་ཡང་འུ་ཚོ་ད་བདེ་ཆེན། འབའ་ཐང་། སྨར་ཁམས་ཟེར་ད་ང་ཚོའི་འབྲི་ཆུ་གི་རྒྱུད་བཞི་ད་ཁྱེར་སའི་གི་ས་ཆ་གསུམ་ནས་ད་གཞས་མ་གསུམ་གི་མི་འདྲ་བཟོ་ནས་ལེན་ལེ་རེད། རེད་རེད། སྔས་མ་དབྱངས་ཅན་ལྷ་མོ་གི་གཞས་འདི་ཚོ་ཉན་མྱོང་ཡོད། ཉན་མྱོང་ཡོད། ཨེ་ཡོད། ང་དམངས་ཁྲོད་ཀྱི་གཞས་སྨར་ཁམས་དང་འབའ་ཐང་དེ་གི་གཞས་འདྲ་མོ་དགའ་ར། དེ་རྒན་དབྱངས་ཅན་ལྷ་མོ་དེ་དེ་རིང་ནང་ཡིན་ན་ཁོ་གི་གཞས་ཉན་མྱོང་། དེ་ཚོ་མི་འདྲ་ས་ཡོད་ཡོད་རྒྱུ་རེད། ཡོད། དེ་ཚོ་ས་ཤུགས་ས་ཤུགས་ཀྱི་དེ་ཚོ་ཁྱད་ཆོས་འདྲ་ཡོད་རེད། ད་ངོ་མ་དབྱངས་ཅན་ལྷ་མོ་འདྲ་བྱས་ན་ང་ཚོའི་གཞས་གཏོང་མཁན་ནང་ནས་ཡང་ད་ད་ལྟ་འདྲ་བྱས་ན་རྒན་རབས་པ་ནང་ལ་ཚུད་འགྲོ་ཤེས། རེད་རེད་རེད། དེ་ནས་ད་དེ་དང་ད་ལྟ་ང་ཚོའི་ཚེ་སྒྲོན་འདྲ་བྱས་ན་2000་ལོ་གི་རྗེས་ལ་སྐྱེས་ཀྱི་གི་ད་དེ་འདྲའི་མོ་གསར་མ་ཆེ། རེད་རེད་རེད། ངོ་མ་ད་འདི་འདྲའི་གི་ལོ་ཆུང་ཆུང་དེ་ཚོ་གི་དམངས་ཁྲོད་ཀྱི་གཞས་འདི་འདྲ་ཡག་མོ་ལེན་ཤེས་ན་ཡང་དཔེ་མ་སྲིད་པ་རེད་རེད། ཏག་ཏག་ཡག་པ་རེད། ངོ་མ་རེད། ཁྱེད་ཚོ་བ་ཅི་ད་སྨར་ཁམས་ཀྱི་གཞས་འདྲ་བྱས་ན་ཡང་ཁྱོད་རང་གི་ཐད་གཏོང་བཟོ་དུས་ཡིན་ན་ཡང་ད་ནང་ཡིན་ན་གསར་པ་ལེན་དགོས་ཀྱི་ར། དེ་ནས་གཞས་ཚིག་ཡིན་ནའང་འདྲ་གདངས་ཡིན་ནའང་འདྲ། ད་ཁྱོད་རང་འདི་འདྲའི་ལོ་ཆུང་ཆུང་ཅིག་ལ་དེ་འདྲའི་མང་པོ་ཅིག་སོ་ཡེ་ལེ་རེད། ད་ཅི་ཟེར་གི་རེད། ད་དུས་རྒྱུན་འདྲ་ཡིན་ན་ང་ནང་ཡིན་ན་མི་སྡེ་གི་གཞས་འདྲ་མོ་ས་གཏོང་དེ་ལས། མི་སྲིད་ང་རང་གི་བརྩམས་ཆོས་ཟེར་འདྲ་ད་འདྲ་ཆེ་ཡོད་མ་རེད། ཨ་ནི་ང་རང་མི་སྡེ་ཡིས་གཏོང་ནི་ད་ཡོང་ཁ་བུ་ཅིག་གཏོང་དེ་གི་མི་སྡེ་མོ་ས་ཅིག་དགའ་ད། དེ་གི་ང་སྣམ་པའི་ང་རང་2021་ལ་སྣམ་པའི་ང་རང་གི་བརྩམས་ཆོས་དེ་འདྲ་བཟོ་ལེ་རེད། ན་ནིང་ལ་ཁྲིན་ཏུའུ་ལ་ཡོང་འདི་ཐང་ཆེན་ཅིག་ལ་ཐད་གཏོང་བཟོ་ཐི་ལ། རེད་རེད་གི། དེ་དུས་སྐབས་སུ་ལ་དགའ་བསུ་ཐོབ་མཁན་མང་པོ་ཡོད་ད་རེད། རེད། ང་ཚོ་དེ་རིང་སང་ཉིན་ལ་མ་གཞི་གསར་དར་གི་གླུ་དེ་ཚོ་དེ་དགའ་བསུ་ཐོབ་ཐོབ་ལ་རེད་དོ། དམངས་ཁྲོད་ཀྱི་དེ་ཚོ་ལ་དགའ་བསུ་སྤྲོ་མོ་ཐོབ་ཤེས་ཡོད་དོ། ཏག་ཏག་རེད། ཞིག་གི་ལྷག་ཏུ་ཅིག་གར་སྟེགས་ཆེ་ཆེན་པོ་གི་ཅིག་མི་སྣ་མང་པོ་འདུས་སའི་གར་སྟེགས་གི་སྟེང་སོང་ན་ད་དམངས་ཁྲོད་ཀྱི་གླུ་འདི་ཏག་ཏག་ལྷག་ཏུ་ཅིག་ཁྱད་ཆོས་ཡོད་ད་ཡ། རེད་རེད། ཞིག་གི་ད་ཅིག་ཁིར་གི་ལོ་ངོ་བརྒྱ་ཕྲག་སྟོང་ཕྲག་བརྒྱུད་དོང་ནས་མི་རིགས་ཟིག་གི་རིག་གནས་རེད་མོ། ཨོ་རེད། རེད་རེད། དེ་ནས་ཞིག་གི་ཅིག་རང་རང་གི་སྐད་ཡིག་ཙོགས་ད་ཅིག་བླངས་ནོ་ཆ་རྐྱེན་གི་བཟང་ངན་དུ་ཡོད་སྲིད་གི་རེད་མ་གཏོགས། དེ་ནས་རང་གི་གཅིག་གི་གཅིག་གི་ཧོབ་པ་སྐྱིད་ད་དེ་སྐད་གསང་མཐོན་པོའི་སྒོ་ནས་བླངས་ན། སྡེ་བའི་ཞིག་གི་མཐོང་ཆེན་དང་བརྩི་འཇོག་ཡིན་ནོ་ཁ་ཁ་ཡིན། ཞིག་གི་ཡིན་ན། ངོ་མ་དམངས་ཁྲོད་ཀྱི་ལ་ཀ་རིག་གནས་འདི་སོང་འདྲ་ཞིག་ངོ་མ་རིན་ཐང་ཆེན་པོ་འགའ་རེད། ཞིག་གི་ཡོད། ད་སྔས་མ་འདྲ་ཅིག་ཡིན་ན་ཁྱོད་རང་སྨར་ཁམས་གི་ད་ཚང་མ་གི་གྲོང་པ་ནང་མི་སུ་ཕལ་ཆེར་ཁྱོད་ངོ་ཤེས་རྒྱུ་མ་ར། ཤེས་མ། ད་ལྟ་འདྲ་ཅིག་ཡིན་ན་ད་ངོ་མ་དྲ་ཐོག་ནས་ཕར་ཐད་གཏོང་བཟོ་ད་ལྟད་མོ་མང་ཡོང་དུས་ཨ་སུ་འདྲ་ཅིག་ཡིན་ན་ད་ག་ན་འགྲོ་ན་ཡང་བོད་གི་ས་ཆ་ག་ན་འགྲོ་ན་ཡང་མང་པོ་ཅིག་གི་ངོ་ཤེས་འདི་རེད། སེམས་ནང་འགྱུར་བ་འདྲ་ཅི་འགྲིག་མ་འདྲ་འདྲ་འགྲིག་ད་གི་མ་འདྲ་འདྲ་ཟེར་ན་ད་ད་སོང་ད་ཡོང་ཐོག་འདྲ་ཡིན་ན་རང་ཁོ་རྒྱ་ཆེ་སུ་མི་ཤེས་ན་འགའ་ཤས་ཤེས་མོ་སྡུག་པོ་ཤེས་མོ་ཡོད་རེད་ལེ། ཡག་མོ་ཤེས་མོ་ཡོད་རེད་ལེ། རེད་རེད། དེ་ང་འདྲ་ཡིན་ན་ནམ་རྒྱུན་ནང་ཡིན་ན་ད་ཡོང་ཐོག་མོ་ས་ཡིད་གཏོང་རྒྱུ་འདྲ་ར། རེད། ད་འགའ་ཤས་ཧ་ལས་ཆེ་ཡག་མོ་འདྲ་ཆེ་མ་ར་དེ། དེ་གི་ཅི་འདྲ་བཟོ་གི། ང་འདྲ་ཡིན་ན་ང་རང་དེ་དྲན་ད་ཁོ་རང་ཡང་ཅི་དྲན་ན་ང་ཕ་ད་ཡོང་ཡག་མོ་ཐད་གཏོང་ཡག་མོ་བཟོ། ད་ཡོང་ཐོག་ལ། རེད། དེ་ང་རང་གི་བརྩམས་ཆོས་མང་སུ་ཕ་བཟོ། ཁྱབ་བསྒྲགས་ཡེད་ཐུབ་ན་དྲན་འདུག་དེ་རེད་དེ་རེད། དེ་ང་གི་དགེ་རྒན་འདྲ་གི་དགེ་རྒན་གི་ཡིན་ནའང་ང་ལ་རྒྱབ་སྐྱོར་དྲང་མོ་བཟོ་རེད། ལགས་སེ། ཁྱོད་དགེ་རྒན་སུ་ཡིན། ང་དགེ་རྒན་རྒན་ཨ་མཚོ། ཨོ་རྒན་ཨ་མཚོ་ཨེ། རྒན་ཨ་མཚོ། རང་ནས་ཡང་རྒན་ཨ་མཚོ་འདྲ། རེད། ཁྱོད་ཚོ་རྒན་ཡང་ཕན་འདྲ་དང་། རེད་རེད། ངོ་མ་གཞས་གཏོང་རེད། ཞིག་གཞས་ཡག་པོ་ང་དགེ་རྒན་རྒན་ཨ་མཚོ་དེ་རྒན་ཨ་མཚོ་གི་ང་རྒྱབ་སྐྱོར་དྲང་མོ་ཡེད་རེད། དེ་ནང་ཡིན་ན་ང་རང་འདྲ་ཡིན་ན་ད་རྗེས་མ་འདྲ་ཡིན་ན་ལོ་སྟོང་ལོ་ཐིལ་འགྲོ་དྲན་ནམ་དེ་ད་སོང་ད་ཡོང་ནང་ཆེན་པོ་གི་ཆེན་དེ་ཧ་ལས་གོ་གི་གི་འགའ་ཤས་དེ་འདྲ་རེད་དེ། རེད། དེ་འདྲ་འདྲ་ཆེན་མོ་དྲན་འདུག་རེད་རེད། གཙོ་བོ་ལ་ཆ་བློ་གཏོང་རྒྱུ་འདྲ་དེ་འདྲ་དོན་འགྲོ་རོགས་བྱས་ན་དྲན། དེ་རེད་དེ་རེད། ད་ད་ཡོང་ནང་ནས་གླུ་ལེན་དུས་ཀྱི་དེ་ཡིན་ན་ཡང་གཙོ་བོ་དེ་རང་གི་གཞས་དེ་དག་དེ་ཚོ་ཚང་མ་ཕ་ཚང་མ་མི་གང་མང་ཅིག་ལ་གོ་ཐུབ་པའི་གི་ཆེད་དུ་རེད་བ། རེད། དེ་གི་ད་ང་ཚོ་མི་རེ་ལ་བསམ་པ་རེ་ཡོད་ལེ་རེད། རང་རང་སོ་སོ་གི་ད་ཅི་སྤེལ་བ་དེ་ནི་ཁ་འདི་བདེ་བ་ལ་འཇའ་ཡེ་ལེ་རེད། ཅི་ཟེར་ན་ཡང་ཁོ་རང་གི་ཤེས་བྱ་རེད། རེད། དེ་གི་ཁྱོད་རང་ཟེར་བ་ནང་བཞིན་དེ་སེམས་རྒྱ་ཆེ་རེ་རེ་བཟོས་ན། དོན་དག་ཅི་ཆེན་པོ་མ་ལེ། རེད། ད་ཚེ་སྒྲོན་ན་ཅིག་ནི་སྨར་ཁམས་གི་སྒྱུ་རྩལ་ཚོགས་པ་ནང་ལ་གཞས་འཆམ་ཡིན་ཟེར། ང་གཞས་འཆམ་རེད། ད་ནོར་རྒྱ་དེ་རེད་དེ་ཁྱོད་ཉོ་ན་ནི་ལོ་གསར་གཏོང་ཤེར་ཅིག་འཆམ་ག་ན། སྨར་ཁམས་གཞས་མ་གཞི་ང་དགའ་པོ་ཡོད། དང་པོ་བཤད་མ་ཆེ་ཟེར་རེ་འཆམ་མི་ཤེས་སྡུག་འདྲི་མི་འདྲི་དཀའ་མོ་ཞིག་ཡིན། ཅི་གཞུང་བཞག་ཨ་རེད། རེད། ཅི་གཞུང་བཞག་ཕལ་ཆེར་ཤེས་ཀྱི་མ་རེད། ད་ང་ཁྱོད་ཡིད་ཆེས་བརྟན་པོ་ཡོད། ཨ་ཡོད། ཡོད་ཡ། ཡོད་རྒྱུ་རེད། ད་ང་ཚོ། ཡ་དེ་ནས་ཁྱོད་ཉན་ཆི་ཟེར་རེད་གོ། ཁིར་གེ་ད་ཆུ་ཟིག་སྦྱངས་ན་ད་ད་ལོ་འགྱོ་ནི་ཟིག་ཡིན། ཨ་ན་མ་ན་བཟོ་ངོ་ལ་ར། ད་ལྟད་མོ་ལྟ་རྒྱུ་ཡོད། ཅན་ཆུང་ལ། ད་ངས་གཏོང་བ། ཡ་ལེ་ཞོ། བཀྲ་ལ་ཤིས་པ་ཞོ་ཡོ་ལ་ཧ་ཆ་བ་ལ་ནི་ཡ་ལེ་ཞོ། བུ་ཚོ་ག་འདི་འདྲ་བཟོ་དགོས་ལ། བུ་དེ་འདྲ། ཨ་འདྲ་འདྲ་ཞིག་བཟོ་ན་ཚ་པོ། ཨ་ལ་བུ་ཚོ་འདི་འདྲ་ཡིན་ལ། བུ་ཚོ་ལ་ཨ་འདྲ་རེད། ཨོ་བུ་ཚོ་ཨ་འདྲ་འདྲ་ཞིག་བཟོ་དགོས་ལ་ཡིན་ས། ངས་ཁྱོད་ཀྱི་བཟོ་སྟངས་འདྲ་བཟོ་འདི་འདྲ་འདྲ་བཟོ་ཞིག་ཐུགས་རྗེ་ཆེ། ཡ་བཞུགས་རོགས། ཕ་ཡུལ་སྨན་ཁང་རེད། སྨན་ཁང་རེད་ལ། ཨོ་ཡིན་ལ། ཅི་རེད་ཅི་འདྲ་དེ་ཡག་མོ་ཨང་གི། ཡག་མོ་གི། ཏག་ཏག་ཡག་མོ་གི། ཨ་ལ་སྨན་ཁང་། ཆུང་ཤིང་ཤིང་གི། ཆུང་ཤིང་ཤིང་གི། འདི་འདྲ་བཟོ་ལྟ་ཤིག་ལྟ་ཤིག་གི་ང་ཚོ་མགོན་པོ་བསམ་གྲུབ་དེ་འབྲོག་འདྲ་ཅིག་འདྲ་དེ་ལ། ཨོ་ཟེར་རྒྱུ་མ་དེ་འདྲ་མ་ཟེར་མ་ཟེར། འབྲོག་ཕྲུག་དེ་འདྲ། མ་གཞི་དེ་ཁྱོད་ཚོ་ལ་འབྲོག་ཡོད་ལ་རེད། ཁྱོད་རེད་མྱོང་། མྱོང་། ང་ཚོ་ཕ་ཡུལ་ན་འབྲོང་སྤྱིར་བཏང་ང་ཚོ་དེ་ནས་ཅིག་ས་གནས་ན་ཡོད་ནི་མ་རེད། དེ་རིང་ཁ་སང་ད་ཅིག་ཆ་རྐྱེན་གང་གི་ཡུལ་གོ་སྟོད་ཕྱོགས་རྨ་ཆེན་གངས་རི་གི་འབྲོང་མང་ང་དུ་མ་ར་འདི་ཉོས་ཡོང་ནི་མང་ང་ཡོད། རེད་རེད། མགོན་པོ་བསམ་གྲུབ་གང་ན་ཡོད་གི་ཟེར་ཡོང་པ་ཡོང་། རང་ཚུགས་ཀྱི་ཡེ་ཤེས་གི་དེ་ནོ་ཅིག་འགྲོ་གི་འདུག་ཟེར། རེད། རང་ཚུགས་ལ་འབྲོག་རང་ཚུགས་ཟེར་ར་ཨ་རེད། རེད། འབྲོང་རང་ཚུགས། རེད། དེ་ཁྱོད་འབྲོག་རིག་ཚར་དུས་ཨ་ཡི་འབྲོག་རྫི་བོ་སྤྲོ་མོ་ཅིག་གི་ང་འདི་འདྲ་རང་ཚུགས་དེ་ལ་མིང་དེ་བཏགས་གི་འདུག་སོང་ལ་ཡིན་དོ་ཅི་འདྲ་ཡིན། ད་སྤྱིར་འབྲོང་དེ་འདོགས་སྤྱད་གི་ཅིག་ང་དམིགས་ཡུལ་ནི་ཆེན་པོ་ཅང་ཡོད་ནི་མ་རེད། དེ་གི་སྔོན་མ་ཡང་ངས་ཁྱེད་དྲི་ག་ཨར་ཆ་བཏགས་ནོ་ཡང་ང་མང་ང་གི་དྲིས་ཡང་དེ་ཨར་ཆ་འདོགས་དོན་ཆི་ཟིག་ཟེར་ན། ང་རང་གི་ཡང་ཆུང་དུས་ནས་ད་སློབ་གྲྭ་འགྱོ་མ་མྱོང་ནས་ཟོག་འཚོ་ཡི་ཆེ་ནི་ཟིག་ཡིན་པའི་ཆ་ནས་ངས་དེ་གི་ཁྱེད་དྲི་ག་ཁྱེད་དྲི་ག་གཅིག་གཉིས་ཚང་མ་དེ་ཡི་བཏགས་ཡོང་ནི་རེད། ད་ག་ནས་དེ་ཡང་ལོ་རྒྱུས་འདྲ་མང་ང་བུད་ཡོང་ནི་རེད། དེ་གི་དེ་ཅིག་བླ་མ་བུད་སོང་ནི་རེད། ད་ཚང་ཡང་འབྲོང་དེ་བླ་མ་ཨ་འབྱོར་ལྟ་གི་ནི་རེད། ཡང་ཨ་ལ་དེ་གི་གཅིག་གི་རང་ཉིད་ཆུང་དུས་ནས་རྟ་ནོར་ལུག་གསུམ་གི་རྗེས་ནས་འཚར་ལོངས་བྱུང་ནི་གི་གཅིག་སུ་དེའི་བག་ཆགས་ཡིན་གྱི་རེད། གཉིས་གི་སྟེང་ནས་ཚིག་གི་ད་ཅིག་འབྲོང་གི་ཁུར་གི་ད་ང་ཆུ་ཨ་མྱེས་ཡང་མྱེས་དེ་ཚོ་ཅིག་ངག་རྒྱུན་གི་ཁུར་གི་བཤད་སྲོལ་གི་སྟེང་ནས་འབྲོང་དེ་ཅིག་ཞིག་རང་ཚུགས་བརྟན་པོ་ཡོད་ནོ་དེའི་སྐོར་ནས་བཤད་སྲོལ་འདྲ་འདྲ་འདྲ་ཅིག་དེ་གི་གཡོ་སྒྱུ་མེད་ནི་ཁུར་གི་དྲང་མོ་དྲང་རྐྱང་ཡིན་ནོ། ད་ཅིག་དེ་མོ་དེའི་སྐོར་ནས་ཅིག་དཔེ་དང་དཔེ་འཇོག་ཡི་ད་དེ་ཅིག་བཤད་རྒྱུ་འདྲ་བོ་མང་གི་མོ། དེ་རེད། དེ་གི་ད་ལྟ་གོང་ནས་ཟེར་གོ་རྒྱུ་རང་རང་ཡང་དེ་བག་ཆགས་འདྲ་ཅིག་བརྩེ་དུང་འདྲ་མང་ང་ཡོད་གི་མོ། དེའི་ཆ་ནས་དེ་གི་བཏགས་ཡོང་ནི། རེད་རེད། མ་གཏོགས་དེ་མི་ད་དམིགས་བསལ་གི་ཅང་མ་ཡི་གི་ཅིག་ལོ་རྒྱུས་རང་ང་དེ་དུ་སོང་ན་སུ་ཅིག་ཡོད་ཡོད་སྲིད་གི་རེད། ད་ང་ཅང་དེ་མོ་མི་ཤེས། ད་དེ་རིང་འདྲ་ཅིག་ནི་ཚང་མ་གི་ལོ་གསར་གཏོང་ནས་ཕལ་ཆེར་ཁྱིམ་ནང་འདུག་ཡོད་མི་ཁྱིམ་ནང་འདུག་ཡོད་རྒྱུ་རེད། མགྲོན་ཁང་འགྲོ་ནས་ད་ནང་མི་སྤུན་མཆེད་ཚང་ཚང་མ་ཕར་འགྲོ་ཚུར་འགྲོ་བཟོ་རེད། གྲོང་པ་ཚང་ཡང་ད་ཁྱིམ་མཚེས་ཟེར་རྒྱུ་མིན་གི་ཚང་མ་མགྲོན་པ་འགྲོ་ལེ་རེད་གོ། ཨོ་དེ་དེ་ཡོད། ཚང་མ་སྐྱིད་པོ་བྱས་འདུག་ཡོད། བཟི་ཚར་བཟི་བ་འདི་ཆ་ཚང་མ་བཟི་ཚར་འདི། བཟི་ཡོད་མི་ཚང་གི་ང་བཟི་མེད་གྲངས་ཟེར་ཤེས་རྒྱུ་རེད་ཨ། ད་དེ་འདྲའི་གི་བཀྲ་ཤིས་པའི་གི་ཉིན་མོ་ཅིག་རེད། དེ་ནས་ང་ཚོས་འདི་ནས་ཁྱོད་གཉིས་ལ་ད་ཆེད་དུ་ལ་ལོ་གསར་ལ་བཀྲ་ཤིས་སྨོན་ཚིག་འབུལ་དགོས་ས་འདྲ་ཡོད་ན། ད་ལྟ་ཅི་རེད་འབུལ་ནི་རེད། རེད་རེད་རེད། ད་ང་ཚོས་འདིའི་ལེ་ཚན་དེ་བསྒྱུར་ནས། དེ་ནས་བོད་ཟླ་རབ་རྒྱན་ཤིང་མོ་སྦྲུལ་གི་ལོ་ཁམས་པ་བརྙན་འཕྲིན་གྱི་གར་སྟེགས་འདི་བརྒྱུད་ནས་ད་རང་གིས་དུས་རྒྱུན་དུ་སྒྱུ་རྩལ་ར་ཐུགས་ཁུར་དང་རྒྱབ་སྐྱོར་གནང་གོ་ནི། རྒྱལ་ཕྱི་ནང་ཀུན་ན་ཡོད་པའི་སྤུན་ཟླ་ཚང་མ་ལ་གནམ་ལོ་གསར་བའི་ནང་དུ་བྱ་བ་ལམ་འགྲོ་ཅི་བསམ་ལྷུན་གྲུབ་ཀྱི་བཀྲ་ཤིས་བདེ་ལེགས་ཞུ། ན་ངས་གོ་གོ་ཨ་རི་ཨ་ཁུ་གི་ལོ་གསར་བོད་ཀྱི་ལོ་གསར་ལ་ཚང་མ་ལ་ང་རང་གི་བརྩམས་ཆོས་གསར་པ་བཟང་སོང་སྨོན་བཟང་ཞེས་པའི་གླུ་དབྱངས་ཐུང་ཐུང་ཞིག་འབུལ་རྒྱུ་ཡིན། ཚང་མ་དེའི་ནང་ཡང་དགའ་པོ་དང་སྐྱིད་པོ་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན། ལགས་སེ། ནི་ཡ་ལ་རྒྱ་ག་དུ་ད་དུ་ཅི་ནི་ནི་ཡ་ལ་རྒྱ་ལ་དུ་ད་ལ་དུ་ནི། ཧོ་ལ་ནི་ལ་པི་པོ་དུ་ད་ལ་དུ་སོ། ནི་ལ་དུ་སོ་ཤི་ས་མ་ཅི་ནི་ནི་ལ་ད་ལོ་བ་ལ་ཁ་ཁ། ཧོ་ལ་ནི་ལ་ད་ལོ་བ་ལ་ཁ་ཁ། བཀྲ་ཤིས་བདེ་ལེགས། ལགས་སེ། ལགས་སེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ངོ་མ་ཁྱོད་གླུ་ནང་ལེན་པ་ནང་བཞིན་ང་ཚོ་ཡིན་ན་ཡང་བཤད་ས་ཁ་ཁ་སོ་སོ་རེད། ཡིན་ན་ཡང་འཛོམས་ས་བཀྲ་ཤིས་དཔལ་གྱི་ལོ་གསར་ཟེར་བའི་དགའ་སྟོན་འདིའི་ཐོག་རེད། ཨ་ནི་ད་ལོ་ལ་འདི་ན་བཀྲ་ཤིས་དཔལ་གྱི་ལོ་གསར་མཉམ་པོ་གཏོང་ཐུབ་པ་ནང་བཞིན། ཨ་ནི་སང་ལོ་ཡིན་ན་ཡང་ཚང་མ་མཉམ་འཛོམས་ཡོང་བའི་བཀྲ་ཤིས་སྨོན་འདུན་ཡོད་རེད་བ། རེད། རེད། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས།